ཁ་སང་ཕྱི་ཟླ་11གི་ཚེས་3གྱི་ཉིན་མོ་ཨ་མི་རི་ཀའི་སྲིད་འཛིན་འོས་བསྡུ་འདི་དང་དུས་མཉམ་དུ་ཨ་མི་རི་ཀའི་གྲོས་ཚོགས་གོང་འོག་གཉིས་ཀྱི་འཐུས་མིའི་འོས་འདེམས་དེ་ཡང་བྱེད་ཀྱི་ཡོད་པ་ལྟར། དེ་རིང་རེས་གཟའ་ལྷག་པའི་སྔ་དྲོའི་བར་དུ་འོས་བསྡུའི་གྲུབ་འབྲས་ཁག་ལ་གཞིགས་ན། ཁོ་ལོ་ར་ཌོ་མངའ་སྡེའི་ནང་ལ་དམངས་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་ཇོན་ཧི་ཀིན་ལུ་པར་ལ་རྒྱལ་ཁ་ཐོབ་ཡོད་པ་དང་། ཡང་ཨ་ལི་བྷ་མ་མངའ་སྡེའི་ནང་ལ་སྤྱི་མཐུན་ཚོགས་པའི་འཐུས་མི་ཊོ་མི་ཊར་བུ་ལན་ལ་རྒྱལ་ཁ་ཐོབ་སྟེ། གྲོས་ཚོགས་གོང་མའི་ནང་ལ་ཚོགས་པ་གཉིས་ཀར་རྒྱལ་ཕམ་གྱི་གནས་ཚུལ་རིམ་པ་བྱུང་བཞིན་པ་རེད། གལ་སྲིད་ཇོ་བྷའི་ཌེན་ལ་སྲིད་འཛིན་འོས་འདེམས་ཐོབ་ཚེ། གྲོས་ཚོགས་གོང་མའི་ནང་ལ་དམངས་གཙོ་ཚོགས་པ་ལ་འཐུས་མི་གྲངས་མང་གི་རྒྱལ་ཁ་ཐོབ་རྒྱུར་གྲོས་ཚོགས་ཀྱི་འཐུས་མི་གསུམ་འཕར་སྣོན་ཐོབ་པ་དགོས་ཀྱི་ཡོད་པ་རེད། ད་ལྟའི་ཆར་གྲོས་ཚོགས་གོང་མའི་ནང་ལ་ཁྱོན་བསྡོམས་འཐུས་མི་100ཡོད་པའི་ནང་ནས་སྤྱི་མཐུན་ཚོགས་པ་ལ་འཐུས་མི་53གྱི་ཐོག་ནས་འཐུས་མི་གྲངས་མང་གི་དབང་ཚད་ཡོད་ཀྱང་། འདི་ལོ་སྲིད་འཛིན་འོས་བསྡུ་འདིའི་སྐབས་སུ་གྲོས་ཚོགས་གོང་མའི་འཐུས་མི་35ཡི་འོས་འདེམས་གསར་དུ་བྱེད་ཀྱི་ཡོད་པ། འདི་དག་གི་ནང་ལ་འགྱུར་བ་ཇི་ཡོང་གིས། གྲོས་ཚོགས་གོང་མའི་ནང་ལ་སྲིད་དོན་ཚོགས་པ་སུ་ལ་འཐུས་མི་གྲངས་མང་གི་རྒྱལ་ཁ་ཐོབ་མིན་གྱི་ཐག་གཅོད་དེ་བྱེད་རྒྱུ་ཡིན་པ་དང་། ད་ལྟའི་ཆར་འོས་ཤོག་གྲངས་བཤེར་མུ་མཐུད་བྱེད་བཞིན་པ་རེད། གལ་སྲིད་དམངས་གཙོ་ཚོགས་པ་ལ་གྲོས་ཚོགས་གོང་མའི་ནང་ལ་འཐུས་མི་གྲངས་མང་གི་རྒྱལ་ཁ་ཐོབ་པ་དང་། དེ་བཞིན་གྲོས་ཚོགས་འོག་མའི་ནང་ལ་འཐུས་མི་གྲངས་མང་ཡོད་བཞིན་པ་འདི་དག་མུ་མཐུད་ནས་གནས་ཐུབ་པ་ཡིན་ན། འབྱུང་འགྱུར་ལོ་བཞིའི་དུས་རིང་འདི་ལ་དམངས་གཙོ་ཚོགས་པ་ལ་སྲིད་འཛིན་ཕོ་བྲང་དང་གྲོས་ཚོགས་གོང་འོག་གཉིས་ཀའི་ནང་ལ་འཐུས་མི་གྲངས་མང་གི་དབང་ཆའི་ཐོག་ནས་ཨ་མི་རི་ཀའི་ཆབ་སྲིད་ཀྱི་ནང་ལ་དུས་རབས་གསར་པ་ཞིག་འགོ་འཛུགས་བྱེད་སྲིད་པ་རེད།